སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2144 བོད་ཟླ་དང་པོའི་ཚེས་པ་25དང་ཕྱི་ལོ་2017ཟླ་བ་3པའི་ཚེས་པ་23གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གཏོར་རྒོལ་བཏང་མཁན་དེ་ཁ་ཆེའི་རྒྱལ་ཁབ་ཚོགས་པ་ཡིན་པ་ཚོགས་པ་རང་ངོས་ནས་ངོས་ལེན་བྱས་འདུག་སྦ་ར་སེལ་སི་གྲོང་ཁྱེར་དུ་ཁ་ཆེའི་རྒྱལ་ཁབ་འཇིགས་སྐུལ་ཚོགས་པས་གཏོར་རྒོལ་བཏང་སྟེ་ལོ་གཅིག་ཧྲིལ་པོ་འཁོར་བའི་རྗེས་སུ། གཟའ་ལྷག་པའི་ཉིན་དབྱིན་ཇིའི་གྲོས་ཚོགས་ཉེ་འཁོར་དུ་ཡུན་རིང་ནས་བློ་འཚབ་བྱས་པ་བཞིན། གཏོར་རྒོལ་འོག་མི་ལྔ་འདས་གྲོངས་ཕྱིན་པ་དང་མི་20ལ་རྨས་སྐྱོན་ཕོག་འདུག་དོན་རྐྱེན་ཞིབ་འཇུག་བྱེད་མཁན་ཉེན་རྟོག་པས་འདི་ནི་འཇིགས་སྐུལ་རིང་ལུགས་པས་བརྩམས་པའི་བྱ་བ་ཞིག་ཡིན་པ་བརྗོད་ཡོད། གཏོར་རྒོལ་དེའི་མཚོན་ཆ་གཙོ་བོ་ནི་རླངས་འཁོར་ཡིན་འདུག་པས། རླངས་འཁོར་གང་བྱུང་བཏང་སྟེ་མི་གསུམ་བསད་པ་དང་། དེ་ནས་གནོད་འཚེ་སྐྱེལ་མཁན་གྱིས་ཉེན་རྟོག་པ་གཅིག་ལ་གྲི་བརྒྱབ་པའི་རྗེས་སུ། ཉེན་རྟོག་པ་གཞན་ཞིག་གིས་ཁོ་རང་ལ་མེ་མདའ་བརྒྱབ་སྟེ་སྲོག་ཤོར་འདུག་ལོན་ཌོན་གྲོང་ཁྱེར་གྱི་ཉེན་རྟོག་པ་ཞིག་གིས་ཐོག་མར་རླངས་འཁོར་བཏང་མཁན་ཞིག་གིས་མི་མང་པོར་རྨས་སྐྱོན་བཟོས་པ་དང་། དེ་ནས་རླངས་འཁོར་དེ་གྲོས་ཚོགས་ཀྱི་འཁྲིས་སུ་བརྡབས་པ་དང་། དེ་རྗེས་མཚོན་ཆ་གྲི་འཁྱེར་བའི་མི་ཞིག་གིས་མུ་མཐུད་ནས་གཏོར་རྒོལ་བཏང་སྟེ་གྲོས་ཚོགས་ནང་དུ་འཛུལ་ཐབས་བྱས་པ་རེད་ཅེས་བརྗོད་འདུག། The car then crashed near to Parliament. དབྱིན་ཇིའི་སྲིད་བློན་ཐེ་རེ་ས་མེ་ཡིས་ང་ཚོའི་རྒྱལ་སའི་གྲོང་ཁྱེར་གྱི་སྙིང་དབུས་སུ་རྒྱལ་ཁབ་དང་ཆོས་ལུགས། རིག་གཞུང་མི་འདྲ་བའི་མི་རྣམས་མཉམ་འཛོམས་བྱས་ཏེ་རང་དབང་དང་མང་གཙོ། སྨྲ་བརྗོད་རང་དབང་ལོངས་སུ་སྤྱོད་ཀྱི་ཡོད་པར་བརྟེན། ཆེད་དུ་འཇིགས་སྐུལ་བས་གཏོར་རྒོལ་བཏང་བ་རེད་ཅེས་གསུངས་འདུག། Values of liberty, democracy and freedom of speech. གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གཙོས་པའི་འཛམ་གླིང་རྒྱལ་ཁབ་གཞན་གྱི་དབུ་ཁྲིད་དང་ཕྱི་སྲིད་དྲུང་ཆེ་རྣམས་རྒྱལ་ས་ཝ་ཤིང་ཊོན་དུ་འཛོམས་ཏེ། ཁ་ཆེའི་རྒྱལ་ཁབ་ཕམ་ཉེས་གཏོང་ཆེད་འཐབ་ཇུས་ཀྱི་ཚོགས་ཆེན་ཆེ་ཁག་ཞིག་འཚོགས་པ་རེད། དེ་ནི་ཕྱི་སྲིད་དྲུང་ཆེ་གསར་པའི་སར་ནས་སྲིད་འཛིན་ཊམ་གྱིས་སྣེ་ཁྲིད་པའི་འཛིན་སྐྱོང་གི་ཐབས་ཇུས་ཇི་འདྲ་འཛིན་རྒྱུ་ཡིན་པའི་སྐོར་ཤེས་རྟོགས་བྱེད་རྒྱུའི་གོ་སྐབས་ཐེངས་དང་པོ་དེ་ཆགས་ཡོད། ཕྱི་སྲིད་དྲུང་ཆེས་ཨའི་སིས་སམ་ཁ་ཆེའི་རྒྱལ་ཁབ་ཚོགས་པ་ཕམ་ཉེས་གཏོང་རྒྱུ་ལས་ཉམས་ཆག་གཏོང་རྒྱུ་ནི་ང་ཚོའི་མཐའ་མའི་དམིགས་ཡུལ་དེ་མ་ཡིན། དཀྱིལ་ཤར་རྒྱལ་ཁབ་ནང་དཀའ་ངལ་གཞན་མང་པོ་ཡོད་པ་ངོས་ཀྱིས་ངོས་ལེན་བྱེད་བཞིན་ཡོད་ཀྱང་། མངའ་ཁུལ་དུ་ཁ་ཆེའི་རྒྱལ་ཁབ་ཚོགས་པ་ཕམ་ཉེས་གཏོང་རྒྱུ་ནི་ཨ་མི་རི་ཀའི་དམིགས་ཡུལ་ཨང་དང་པོ་དེ་ཡིན་ཞེས་གསུངས་འདུག། ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་མནའ་མཐུན་རྒྱལ་ཁབ་ཁག་གིས་ཁ་ཆེའི་རྒྱལ་ཁབ་ཚོགས་པར་ས་ཐོག་ཏུ་རུ་ངར་པོའི་ཐོག་ནས་ཁ་གཏད་ལངས་ཀྱི་ཡོད་པ་བཞིན། དྲ་རྒྱའི་བརྒྱུད་ལམ་ཐོག་ནས་དམག་རྒྱག་དགོས། ས་སྟེང་དུ་ཁ་ཆེའི་རྒྱལ་ཁབ་ཁྱབ་གདལ་མི་འགྲོ་བའི་ཆེད་དུ་འབད་བརྩོན་བྱེད་པ་ལྟར། དྲ་ལམ་ཐོག་ནས་འབད་བརྩོན་དེ་ལྟར་བྱེད་དགོས་ཞེས་གསུངས་འདུག། We must continue to keep our focus on the most urgent matter at hand. རྒྱལ་སྤྱིའི་རྒྱ་གྲམ་དམར་པོའི་ཚོགས་པས་ཨ་ཧྥེ་རི་ཁའི་གླིང་ཆེན་གྱི་རྒྱལ་ཁབ་ལྷོ་སུ་ཌན་དང་སོ་མ་ལི་ཡ། ནའི་ཇི་རི་ཡའི་བྱང་ཤར་དང་ཨ་རབ་རྒྱལ་ཁབ་ཡེ་མེན་བཅས་སུ་མི་ས་ཡ་མང་པོ་མུ་གེའི་གོད་ཆག་ཆེན་པོ་གཡོལ་བའི་ཆེད་དུ། ཟླ་བ་གསུམ་ནས་བཞི་བར་རོགས་རམ་བྱེད་རྒྱུའི་དུས་ཚོད་ལྷག་ཡོད་རེད་ཅེས་བརྗོད་འདུག། རྒྱ་གྲམ་དམར་པོའི་ལས་དོན་འགན་འཛིན་གྱིས་འདི་ནི་རྒྱུན་ལྡན་གྱི་ལས་ཀ་ཞིག་མ་ཡིན། མི་ས་ཡ་20ལ་མུ་གེའི་དཀའ་ངལ་འཕྲད་བཞིན་ཡོད་པ་དེ་ཉི་མ་འཆར་ཅན་གྱི་དཀའ་ངལ་ཞིག་མ་ཡིན་པར་བརྟེན། ང་ཚོས་དུས་ཚོད་ཆུད་ཟོས་སུ་གཏོང་རྒྱུ་མེད། ད་ལྟ་ལས་ཀ་བྱེད་ཐུབ་ཚེ། ང་ཚོས་ཡེ་མེན་དང་སོ་མ་ལི་ཡ་ནས་མུ་གེའི་དཀའ་ངལ་བཀག་ཐུབ་རྒྱུ་རེད་ཅེས་བརྗོད་འདུག། Famine can be averted. ཕྱི་ཚེས་23ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པའི་ཉིན་དགུ་པ་དེ་འཚོགས་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་སྔོན་རྩིས་ཐོག་མུ་མཐུད་ནས་བགྲོ་གླེང་དང་གཏན་འབེབས་གནང་བ་རེད། རྒྱ་གར་གཞུང་ཚབ་དང་ཕྱི་འབྲེལ་དྲུང་ཆེ་ཟུར་པ་སྐུ་ཞབས་ཁན་ཝལ་སི་བལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གདན་ཞུ་གནང་བ་ལྟར། ཉིན་གསུམ་གྱི་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དང་། གཟའ་ཕུར་བུའི་ཉིན་གྱི་གྲོས་ཚོགས་སུ་ཟུར་ཉན་གནང་ཡོད་པ་རེད། དེ་བཞིན་རྒྱ་གར་གྱི་གསར་འགོད་པ་ཁག་ཅིག་དང་དབྱིན་ཡུལ་བོད་ཀྱི་ཚོགས་པའི་འཐུས་མི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཀི་ཆེ་མར་བཅས་གྲོས་ཚོགས་ཀྱི་སྐུ་མགྲོན་དུ་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ྋགོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་ཐད་ལ་ྋགོང་ས་མཆོག་གིས་འདས་པའི་ལོ་ཤས་སྔོན་ནས་གསལ་བསྒྲགས་གལ་ཆེན་ཞིག་སྤེལ་ཟིན་པ་རེད། འོན་ཀྱང་དུས་ནས་དུས་སུ་རྒྱ་ནག་གཞུང་གི་དཔོན་རིགས་རིམ་པས་སྐུ་ཡི་ཡང་སྲིད་ཐད་སྔོན་གྱི་འགྲོ་སྟངས་དང་གོམས་སྲོལ་སྲུང་བརྩི་ཞུ་དགོས་ཞེས་བཤད་ཡོད་པ་མ་ཟད། ཉེ་ཆར་རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ལས་ཁུངས་ཀྱི་འགོ་ཁྲིད་ལིའན་ཤང་མིན་གྱིས་ཕྱི་རྒྱལ་གྱི་གསར་འགོད་པར་སྐུ་ཕྲེང་14པའི་ཡང་སྲིད་ཕེབས་སྟངས་དེ་ལོ་རྒྱུས་དང་ཆོས་ཕྱོགས་ཀྱི་འགྲོ་ལུགས་ལྟར་ལག་བསྟར་ཐག་གཅོད་བྱེད་དགོས་ཤིང་། རང་ཉིད་ཀྱི་ངོས་ནས་སྐུ་ཕྲེང་རྗེས་མ་ད་ལྟའི་སྐུ་ཕྲེང་གི་འཁྲུངས་ཡུལ་ནས་ཕེབས་པའི་རེ་བ་བྱེད་བཞིན་ཡོད་ཅེས་བཤད་འདུག། རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ཁང་གི་འགན་འཛིན་གྱིས་ྋགོང་ས་ཏཱ་ལའི་བླ་མའི་ཡང་སྲིད་རྗེས་མ་དེ་གོམས་སྲོལ་དང་རྒྱུན་སྲོལ་ལྟར་འདེམས་སྒྲུག་བྱེད་དགོས། ཕྱོགས་གཅིག་ནས་ྋགོང་ས་མཆོག་གིས་ཁོང་དགུང་གྲངས་113བར་བཞུགས་རྒྱུ་ཡིན་པ་དང་། ཕྱོགས་གཞན་ནས་སྐུ་ཕྲེང་རྗེས་མའི་གནད་དོན་སྐོར་གསུང་བཞིན་འདུག་ཅེས་བརྗོད་འདུག། ྋགོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་2011ལོར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་དང་ཚོགས་འདུར་ཞུགས་པའི་རྗེས་སུ། སྐུ་ཡི་ཡང་སྲིད་སྐོར་དགུང་གྲངས་90ཙམ་ལ་ཕེབས་སྐབས་གྲོས་བསྡུར་གྱི་ལམ་ནས་ཐག་གཅོད་གནང་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།